ང་ཚོ་བོད་ཀྱི་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཞེ་དྲག་རྩ་ཆེན་པོ་རེད་ཤག་གཉིས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ཡི་གེ་དེ་བོད་ཡིག་རེད། བོད་ཡིག་དེ་གིས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་ལ་ཁྱབ་བསྡད་འདུག་ག་རེད་ད། སོ་སོའི་ཡུལ་སྐད་མི་འདྲ་མི་འདྲ་ཡོད་རེད། ཡོད་རེད་དེ། ཡི་གེ་ཐོག་ལ་མར་སླེབས་ཡོང་དུས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོག་གཅིག་གྱུར་ཆགས་བསྡད་ཀྱི་འདུག་ག་བོད་ཙམ་དུ་མ་ཟད་པའི་བོད་གངས་ཅན་གྱི་ལྗོངས་དང་ཉེ་འདབས་ལ་ཡོད་བསྡད་པའི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཚང་མ་ལོག་ལ་ཨེ་ནི་འབྲུག་ཏུ་བྱས་པ་ཚང་མ་ལོག་ལ་ཡ་གང་ལྟར་བཀའ་འགྱུར་བསྟན་འགྱུར་ཡི་གེ་དེ་གཅིག་གྱུར་རེད་བ། དེ་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་དེ་སྔ་ཨེ་ནི་མི་ཆོས་རྒྱལ་ཚོའི་སྐབས་ལ་ཡ་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་མི་ཆོས་རྒྱལ་གཅིག་གིས་ཆབ་འབངས་བྱས་ནས་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་གཅིག་གྱུར་བྱས་བསྡད་ཀྱི་ཡོད་རེད། དེ་ནས་རྒྱལ་པོ་གླང་དར་སྐབས་ནས་བྱས་ཨེ་ནི་བོད་སིལ་བུ་ལ་གྱུར་བྱས་ཨེ་ནི་ཆབ་སྲིད་ཀྱི་ཐོག་ནས་ད་དུམ་བུ་དུམ་བུ་དུམ་བུ་ཆགས་བྱས་འདུག་སེ་ཕྱིན་པ་རེད། རེད་བ། རེད་དེ་ཡིན་ནའི་ཆོལ་ཁ་གསུམ་པའི་གཅིག་སྒྲིལ་འདུག་སེ་ཡོང་བསྡད་ཡ་དེ་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་གང་ལྟར་ཡི་གེ་འདི་གིས་བོད་ཚང་མ་གཅིག་གྱུར་འདུག་བསྡད་ཤག་ང་ཚོ་བོད་ཆོལ་ཁ་གསུམ་དངོས་གནས་རང་ཐུགས་མཐུན་ཁྲིམས་གཙང་དགོས་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཅེས་སོང་བ། ང་རང་ཆོས་རྒྱལ་ཚོའི་སྐབས་ལ་བོད་གོང་བུ་གཅིག་གྱུར་ཡོད་པའི་ཆ་ནས་གཞན་དང་མི་འདྲ་བའི་ཁོ་ར་བོད་ཀྱི་སྟོབས་ཤུགས་ཡོད་བསྡད་པ་རེད། ཨེ་ནི་བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་ནུས་པ་དེ་དཔེ་ཉམས་པ་རེད། འདི་རྒྱ་ཡིག་ནང་ལོགས་ནས་ཐོན་ཡོང་གི་འདུག་ག་ང་ཚོ་བོད་ཡིག་གཅིག་པོ་སྐད་ཆ་མ་རེད། རྒྱ་ཡིག་གི་ལོ་རྒྱུས་མཁས་པ་དེ་ཚོ་འདྲ་འདི་ཤེས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དུས་ད་ལྟ་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས། དེ་སྔ་ཨེ་ནི་ང་རང་ཚོ་ཁམས་པ་དང་བོད་པ་ཟེར་ཡ་རོ། ཨེ་ནི་ཨ་མདོ་དང་བོད་པ་ཟེར་ཡ་རོ། ཨ་མདོ་དང་ཁམས་པ་ཟེར་ཡ་རོ། དེ་འདྲ་བྱས་བྱས་ང་ཚོ་བོད་པའི་ཅིག་མིག་རྒྱང་ཐུང་ཐུང་བྱས་ནས་ཅིག་ཅིག་ཅིག་ཐག་རིང་པོར་བསྡད་བསྡད་ཀྱི་རེད། ད་ང་ཚོ་རྐྱེན་ངན་གྲོགས་ལ་ཤར་ནས་ད་བོད་ཆོལ་ཁ་གསུམ་གྱི་མདོ་སྟོད་སྨད་ཀྱི་མི་དབུས་གཙང་སྟོད་མངའ་རིས་དང་བཅས་པའི་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་དེ་ཞེ་དྲག་ཤུགས་ཆེན་པོ་སླེབས་འདུག་བ། ད་དེ་ང་ཚོ་དཔེ་གལ་ཆེན་པོ་རེད། ད་ང་རང་ཚང་མ་ལོག་གི་དཔེ་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ཡ་དེ་ང་ཚོ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་ཆོལ་ཁ་གསུམ་སྐྱིད་གཅིག་སྡུག་གཅིག་བྱས་ནས་དངོས་གནས་ཅིག་དད་པ་དམ་ཚིག་གཡོ་མེད་པ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་བཞིན་དུ་ཆོས་བརྒྱུད་ཁག་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་ལ་ཡིན་ནའི་ད་ཨ་ནི་ད་གིན་ཞུ་ཡ་རེད། ཅིག་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་བྱས་ཡོད་རེད། དེ་ཡི་དེ་སྔར་རྒྱ་གར་ལ་ཡིན་ནའི་སྐབས་རེ་ཡང་ཅིག་སྡེ་པ་18་རྩོད་པ་རུ་བྱུང་ནས་ཨ་ནི་སྡེ་པ་18་ཆགས་ཡ་སོགས་དེ་འདྲ་ཡོད་རེད་ད། རེད་དང་། དེ་ང་ཚོ་བོད་ལ་ཡིན་ནའི་ཡང་ཅིག་སྔ་འགྱུར་རྙིང་མ། དེ་ནས་གསར་མ་ལ་ཡ་ས་སྐྱ་བཀའ་བརྒྱུད་བཀའ་གདམས། དེ་ནས་བཀའ་གདམས་གསར་མ། ཨ་ནི་ཇོ་ནང་དང་བྱས། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མེས་པོའི་ཆོས་ལུགས་དེ་བོན་པོ་རེད། བྱས་ཙང་བ་དེ་ཡི་དེ་ཡང་ཅིག་ཕྲན་བུ་ཕྲན་བུའི་ཐ་སྙད་སྦྱོར་སྟངས་མི་འདྲ་མི་འདྲ་རུ་ཡོད་པའི་ཆ་ནས་ཡང་སྐབས་རེ་ཨ་ནི་ད་གཙོ་བོ་དེ་རེད། དཔེ་ཆ་མ་ཤེས་པ་བྱས། ཆོས་མ་ཤེས་པ་བྱས། ཞེན་ཁོག་བྱེད་ཡ་ཅིག་ཤེས། ང་ཚོ་དགེ་ལུགས་པ། ང་ཚོ་རྙིང་མ། ང་ཚོ་ས་སྐྱ་ཟེར་ནས་ཞེན་ཁོག་བྱེད་ཡ་ཅིག་ཆགས་སྡང་གི་ཞབས་འདེགས་ལ་འགྲོ་མཁན་བཟོ་འདྲ་ཅིག་ངོ་ཐོག་གི་ཆོས་དེ་མ་ཤེས་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོ་ཡུལ་ལུང་གི་ཆ་ནས་ཆོལ་ཁ་གསུམ་དངོས་གནས་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དཔེ་གལ་ཆེན་པོ་རེད། ཆོས་བརྒྱུད་ཀྱི་ཆ་ནས་ས་དགེ་བཀའ་རྙིང་བོན་དང་བཅས་པ། ཇོ་ནང་དང་བཅས་པ་ང་ཚོ་ཚང་མ་ལོ་དམ་ཚིག་འོ་ཆུ་གཅིག་འདྲེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྒྱ་གར་ལ་ད་བར་སྐབས་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཙོ་ཆེ་ཤོས་མི་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ང་རང་ཚོ་དུས་དུས་ལ་གཅིག་མཇལ། ནང་ཚགས་ཆགས་འགྲོ་གི་ཡོད་རེད། ཨ་ནི་སློབ་གཉེར་རྒྱག་མཁན་ཚོས་ཅིག་འབྲེལ་བ་རེད་དེ། དེ་སྔ་བོད་ལ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་ལ་སྐྱེས་དུས་ག་ཚད་ཅིག་དུས་དུས་ལ་ཅིག་འབྲེལ་བ་རེ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ད། ཨ་ནི་ཆོས་ལུགས་ཁག་དེ་ཡིན་དེ་པའི་དངོས་གནས་ཅིག་པའི་ག་སོགས་རུ་པའི་གི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨ་ནི་དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། གསུང་སྟངས་མི་འདྲ་མི་འདྲ་ཡོད་རེད། དེ་མཁས་པའི་རྣམ་དཔྱོད་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དོན་དག་བསམ་བློ་བཏང་དགོས། དོན་དག་བསམ་བློ་བཏང་དེ་ཚང་མ་ལོ་བབས་ས་གཅིག་རེད། རང་འདུག་སེ་བྱས་དེ་གལ་ཆེན་པོ་འདུག།